ཀ་ནན་ད་ཞེས་པ་དེ་བོད་སྐད་ལ་ག་རེ་ལབ་ཀྱི་ཡོད། ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་གྱིས་ག་རེ་གསུང་གི་ཡོད་ལབ་ན། ཁོང་འུག་པ་ལ་གསོལ་བ་བཏབ་པའི་རྒྱུ་མཚན་ལ་བརྟེན་ནས་འུག་པ་པ། དུལ་གཞན་པ་ག་རེ་ཅིག་མི་འདུག་དུལ་གཞན་པ་དེ་ཁྱོད་རང་གི་གཟའ་ཡིན་པས་ལབ་ཀྱི་ཡོད་རེད། Greek philosophers གྷི་རིག་གི་ཨ་ནི་ལྟ་གྲུབ་སྨྲ་བ་Democritus ལབ་ཡ་ཅིག་དང་Leucippus ལབ་ན་མཁས་དབང་གཉིས་ཡོད་པ་རེད། Philosophical point of view ལབ་ཡ་ཅིག་དང་real life experience ལབ་ན། དེ་ནི་ད་ལོ་རབས་བརྒྱ་ཕྲག་བརྒྱ་ཕྲག་མང་པོའི་རྗེས་ལ་དེ་ནི་ཚན་རིག་པ་དེ་ཚོ་གིས་མགྱོགས་ཤོས་དེ་མི་རྟག་པ་རེད་འདུག་ལབ་སྲིད། ཡང་དེ་རིང་ཀ་ནན་ད་གིས་གསར་རྙེད་བྱས་པ་འདྲ་བོ་ཅིག་ལབ། སུས་སྔ་མ་གསར་རྙེད་བྱས་ཡོད་ན་ལབ་སོང་བ་ཡིན་ན། རྡུལ་ཕྲན་གྱི་སྐོར་ལ་ཆ་བཞག་པ་ཡིན་ན་ད་གཟེགས་ཟན་པ་དེ་སྐད་གྲགས་ཆེ་བ་ཆགས་སོང་བ་རེད། ཡ་རྣམ་པ་ཡོངས་ལ་བཀྲ་ཤིས་བདེ་ལེགས། ད་དེ་སྔོན་གྱི་བརྙན་ཐུང་འདིའི་ནང་ལོགས་ལ་དེ་ནི་ཨེ་ཊོ་མིག་ཐི་ཨོ་རིས་རྡུལ་ཕྲན་གྱི་རིག་པ་འདི་དེ་ནི་དུས་རབས་བཞི་བ་ལྔ་བ་ནས་ཨ་ནི་གསར་རྙེད་བྱུང་ཟིན་པ་རེད། ད་སྔ་མ་ནས་གསར་རྙེད་བྱུང་ཟིན་པ་རེད་ད་ལབ་ན་ད་ཞུས་རེད་བ། ད་ཡིན་ན་ཡང་དེ་ནི་སློབ་དཔོན་དབྱིག་གཉེན་འདི་ད་རྒྱ་གར་གྱི་པཎྜི་ཏ་དཔེ་མ་སྲིད་མཁས་པ་ཅིག་ཡིན་དུས་ཙམ་པ་ལ་ད་ཁོང་གིས་ཨ་ནི་གསར་རྙེད་བྱས་ཡོད་ན། ད་དེང་དུས་ཀྱི་དེ་ནི་རྒྱ་གར་གྱི་གཞོན་སྐྱེས་སློབ་ཕྲུག་དེ་ཚོ་ལ་ཨ་ནི་ད་རྡུལ་ཕྲན་དེ་སྔ་མ་ནས་འདི་འདྲ་འདི་འདྲ་གསར་རྙེད་བྱས་པ་རེད་ད་ལབ་ན་ལབ་ཀྱི་ཡོད་རེད་ཡོད་མ་རེད་ལབ་ན། དེ་ནི་འཛིན་གྲྭ་དགུ་པའི་གི་ཚན་རིག་ཀློག་དེབ་དེ་ཚོའི་ནང་ལོགས་ལ་ད་ལབ་ཀྱི་ཡོད་རེད། ཡིན་ན་ཡང་ད་སློབ་དཔོན་དབྱིག་གཉེན་གྱི་མཚན་ལ་བ་སུ་བན་དུ་ཞུ་གི་ཡོད་རེད་བ། ད་བ་སུ་བན་དུ་གིས་ཨ་ནི་གསར་རྙེད་བྱས་པ་དེ་ལབ་ཀྱི་ཡོད་མ་རེད། ད་སུས་གསར་རྙེད་བྱས་པ་རེད། དུས་རབས་ག་དུས་གསར་རྙེད་བྱས་པ་རེད་ལབ་ཡོང་དུས་ཙམ་པ་ལ་དེ་ནི་དྲང་སྲོང་ཆེན་པོ་ཀ་ནན་ད་ཟེར་མ་རེད་ཅིག་ཀ་ནན་ད་ཞེས་པ་ཁོང་གིས་དེ་དུས་རབས་ལྔ་བ་དྲུག་པ་ལ་གསར་རྙེད་བྱས་པ་རེད་ལབ་ན་ལབ་ཀྱི་ཡོད་རེད། ད་འོ་ན་དེ་ནི་ཀ་ནན་ད་ཞེས་པ་དེ་བོད་སྐད་ལ་ག་རེ་ལབ་ཀྱི་ཡོད་རེད་ལབ་ན་དེ་ནི་གཟེགས་ཟན་པ་ལབ་ཀྱི་ཡོད་རེད། ང་རང་ཚོ་ཁྱད་པར་འཕགས་བསྟོད་དེ་ཚོའི་ནང་ལོགས་ལ་གཟེགས་ཟན་གྱིས་ནི་ཤེས་ལས་ད་གཞན་དང་ཁྱབ་པར་ཡོངས་སུ་བརྗོད། ཨ་ནི་སྔོན་མ་སྔོན་མ་ཨ་ནི་མུ་སྟེགས་གྲངས་ཅན་པ་དེ་ཚོ་གིས་བདག་ཤེས་རིག་གི་སྐྱེས་བུ། ཨ་ནི་བདག་དེ་ཤེས་པའི་བདག་ཉིད་ཡིན་མཁན་ཅིག་ད་ཤེས་སོང་བ་རེད་བ། ད་གཟེགས་ཟན་པ་གིས་ག་རེ་ལབ་པ་རེད་ལབ་ན་དེ་ནི་བདག་ཤེས་པ་མ་རེད། ཤེས་པ་བདག་མ་རེད། དེ་གཉིས་རྦད་ཁོ་རང་ཁ་ཁ་རེད་ལབ་ན་ད་ཁོང་ཡང་དེ་འདྲས་ཀྱི་ད་ལྟ་གྲུབ་སྨྲ་བ་མཁས་པ་ཅིག་ཆགས་ཀྱི་ཡོད་རེད། མ་ཟད་དུ་ཁོང་ཨ་ནི་དངོས་ཡོད་ཀྱི་མི་སྣ་ཅིག་ཆགས་ཀྱི་ཡོད་རེད། དེ་ནི་རྒྱ་གར་ཧིན་དུ་ཆོས་ནང་ལོགས་ལ་ད་མི་སྣ་མང་པོ་ཅིག་རྟོག་སྒྲུང་མི་སྣ་ཆགས་བསྡད་ཀྱི་ཡོད་རེད། ད་ཁོང་དངོས་ཡོད་ཀྱི་མི་སྣ། དེ་ནི་ཁོང་གིས་ཨ་ནི་ད་རྡུལ་ཕྲན་གཏན་ལ་ཕབ་ཡོང་དུས་ཙམ་པ་ལ་ད་པ་ར་མ་ནུ་དེ་འདྲས་ཀྱི་ད་ཚིག་དེ་ད་ཐོག་མར་ཕལ་ཆེར་བེད་སྤྱོད་བཏང་ཡོད་ཀྱི་རེད་བ། ད་འདི་པ་ར་མ་ནུ་རྡུལ་ཕྲ་མོ་ཤིན་ཏུ་ནས་ཀྱང་ཕྲ་བ་ཆ་ཤས་ཆད་རྒྱུ་མེད་པའི་བར་དུ་གཏན་ལ་ཕབ་པ་རེད་ལབ་ཀྱི་ཡོད་རེད། ད་ཀ་ནན་ད་དེ་གཟེགས་ཟན་པ་རེད་དོ། འོ་ན་གཟེགས་ཟན་པ་ཞེས་པའི་ཚིག་དེ་གི་དོན་ག་རེ་ལབ་ན་དེ་ནི་མཁས་ཤིང་གྲུབ་པའི་བདག་ཉིད་ད། ཨ་ནི་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་གྱིས་ག་རེ་གསུང་གི་ཡོད་ལབ་ན་ད་གཟེགས་ལབ་ཡ་དེ་ཕྲན་བུ་དང་ཟན་ལབ་ཡ་དེ་ཟ་བ་ཟེར། ད་ཕྲན་བུ་ཟ་བ་ཟེར། དེ་ནི་ཟས་ཕྲན་བུ་ཕྲན་བུ་ཟ་ནས་དཀའ་ཐུབ་སྤྱོད་མཁན་གྱི་དེ་འདྲའི་དྲང་སྲོང་པ་ཅིག་རེད་ལབ་ན་འགྲེལ་བཤད་གནང་གི་ཡོད་རེད། ད་གཅིག་བྱས་ན་གཟེགས་ཟན་པ་ཞེས་པ་དེ་བསྟིང་ཚིག་ཡང་ཡིན་སྲིད་པ་རེད། ག་རེ་ལབ་ན་ཁོང་ལ་ཡང་ཨ་ནི་ཨུ་ལུ་ཀ་འུག་པ་བ་ཅིག་ལབ་ཀྱི་ཡོད་རེད། ཁོང་འུག་པ་ལ་གསོལ་བ་བཏབ་པའི་རྒྱུ་མཚན་ལ་བརྟེན་ནས་འུག་པ་བ། དེ་ནི་ད་ལྟ་གཟེགས་ཟན་པ་ཞེས་པ་དེ་ཁོང་དེ་ནི་རྡུལ་ཕྲན་གཏན་ལ་ཕབ་པའི་རྒྱུ་མཚན་ལ་བརྟེན་ནས་གཟེགས་ཟན་པ་ལབ་ཀྱི་ཡོད་རེད། ད་དེ་བསྟིང་ཚིག་ཡིན་པའི་རྒྱུ་མཚན་དེ་ཡང་ག་རེ་ལབ་ན་དཔེར་ན་ད་ལྟ་ཀ་ནན་ད་དེ་ད་སྒྲ་ཐད་སྒྱུར་བྱས་ཡོང་དུས་ཙམ་པ་ལ་ཨིན་ཇི་སྐད་དེ་ཚོ་ལ་རྡུལ་ཕྲན་ཟ་མཁན་ཟེར། Atom eater ལབ་ན་ཨ་ནི་བསྒྱུར་བཞག་བསྡད་ཀྱི་ཡོད་རེད། དེ་འདྲ་ཡོང་དུས་ཙམ་པ་ལ་ད་ཁོས་རྡུལ་ཕྲན་གཏན་ལ་ཕབ་ཡོང་དུས་ཙམ་པ་རྡུལ་ཕྲན་ཟ་མཁན་ག་རེ་བྱས་ནས་བསྟིང་ཚིག་བརྗོད་པ་རེད་ལབ་ན། ད་ཕྱི་ནང་གི་ཆོས་དེ་ཚོ་དེ་ནི་འདི་འདྲའི་བཟོ་མཁན་གཞན་པ་ཅིག་མི་འདུག་ད། ཨ་ནི་རྡུལ་ཕྲ་མོ་ཕྲ་མོ་ཕྲ་མོ་ད་རྡུལ་ཕྲ་མོ་ལ་བརྟེན་ནས་བཟོས་པ་རེད་ཤག་དེའི་ནང་ལོགས་ལ་དེ་ནི་ཅིག་ཐོག་མའི་རྩོམ་གཞི་ལ་བསམ་བློ་བཏང་པ་ན་རྡུལ་རགས་པ་དེ་འདྲ་ཡང་མི་འདུག་ད་རྡུལ་གཞན་པ་མི་འདུག་རྡུལ་ཕྲ་མོ་ཕྲ་མོ་མ་གཏོགས་མི་འདུག་ལབ་ཡོང་དུས་ཙམ་པ་ལ་དེ་ནི་ག་རེ་ལབ་ཀྱི། རྡུལ་གཞན་པ་ག་རེ་ཅིག་མི་འདུག་རྡུལ་གཞན་པ་དེ་ཁྱོད་རང་གི་གཟའ་ཡིན་པས་ལབ་ཀྱི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཁོང་ལ་གཟེགས་ཟན་པ། ད་མདོར་ན་གང་ལྟར་ཡང་ད་འོ་ན་འདི་འདྲ་བའི་སྐད་ཆ་དེ་ད་རྒྱ་གར་གཅིག་པུ་ལ་བཤད་པ་མ་གཏོགས་ཡང་ཕྱིའི་རྒྱལ་ཁབ་དང་དེ་ནས་ཅིག་དེ་ཚོ་ལ་དེ་འདྲ་ཅིག་གནས་ཚུལ་ཅིག་ཡོད་རེད་ཡོད་མ་རེད་ལབ་ན་ད་ཡོད་རེད་ལབ་ན་ཞུ་ཡ་ཡིན། ད་དེང་དུས་ཀྱི་དམངས་གཙོ་དང་དེ་ནས་ཅིག་ནུབ་ཕྱོགས་པའི་ལྟ་གྲུབ་དེ་ཚོ་ད་ཆེས་ཐོག་མ་དར་ས་རྒྱལ་ཁབ་སྐད་གྲགས་ཆེན་པོ་སྔ་མ་ཁོ་རང་ནས་ཁོ་རང་གི་སྔོན་གྱི་ཡང་རིག་གཞུང་ལོ་རྒྱུས་ཕྱུག་པོ་ཡོད་དེ་མཁན་ད་གྷི་རིས་རྒྱལ་ཁབ་ཀྱི་ནང་ལོགས་ལ་དེ་ནི Greek philosophers གྷི་རིག་གི་ཨ་ནི་ལྟ་གྲུབ་སྨྲ་བ་དཔེ་མང་པོ་ཡོད་བསྡད་པ་རེད། ད་དེའི་ནང་ལོགས་ནས་དེ་ནི་Democritus ལབ་ཅིག་དང་Leucippus ལབ་ན་མཁས་དབང་གཉིས་ཡོད་པ་རེད། ཁོང་རྣམ་པ་གཉིས་ཀྱིས་ཡང་དེ་ནི་རྡུལ་ཕྲ་མོ་གཏན་ལ་ཕབ་ནས་ད་རྡུལ་ཆ་ཤས་ཆད་རྒྱུ་མེད་པའི་བར་དུ་སྐད་ཆ་བཤད་པ་རེད། དེ་ཡང་དུས་རབས་ལྔ་བ་དྲུག་པའི་གཡས་གཡོན་ལ་ཡིན་པ་རེད། ད་འདི་འདྲ་ཡིན་དུས་ཙམ་པ་ལ་འོ་ན་འདི་འདྲ་གི་རྡུལ་ཕྲན་རིག་པ་དེ་ད་འདི་འདྲ་གནའ་སྔ་མོ་ནས་འགྲེལ་བཤད་བརྒྱབ་ཟིན་པ་ཡིན་ན། ད་སྤྱི་ལོ་1800བཅུ་མེད་བརྒྱད་ལ་ཇོན་ཌལ་ཊོན་གྱིས་གསར་རྙེད་བྱས་པ་རེད། ད་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ལབ་ན། ད་དེ་ནི་ཨ་ནི་philosophical point of view ལབ་ཡ་ཅིག་དང་real life experience ལབ་ན་དེ་ནི་ལྟ་གྲུབ་ཀྱི་འདོད་ཚུལ་དང་དངོས་ཀྱི་མྱོང་ཚོར་ལབ་ན་གཉིས་ཡོད་པ་རེད། ད་དངོས་ཀྱི་མྱོང་ཚོར་གྱི་ཐོག་ལ་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཇོན་ཌལ་ཊོན་གྱིས་ད་ངོ་མ་དེ་ནི་རྡུལ་ཕྲན་དེ་ཚོ་ལས་ཀ་འདི་འདྲ་འདི་འདྲ་བྱེད་ཀྱི་འདུག་ད་ཟེར་ད་མིག་མཐོང་ལག་ཟིན་འདྲ་ཅིག་བསྟན་བཞག་པ་རེད་ལབ་ཀྱི་ཡོད་རེད། དཔེར་ན་ང་རང་ཚོ་ད་རྡུལ་ཕྲན་སྨྲ་བ་ མང་ཆེ་བ་གིས་ད་རྡུལ་དེ་ཚོ་དཔེ་ག་རེ་ལབ་དགོས་རེད། ཤིན་ཏུ་ཕྲ་མོའི་གནས་སྐབས་སུ་རྡུལ་དེ་ཚོ་ཕར་ཚུར་འཕྲད་ཀྱི་མ་རེད་ལབ་ཡ་འདྲ་དང་། རྡུལ་གྱི་དཀྱིལ་མ་ལ་སྟོང་པ་ཡོད་རེད་ལབ་ཡ་འདྲ་ད་སྔ་མ་ནས་བཤད་ཟིན་པ་རེད་བ། འོ་ད་འདིའི་གནས་ཚུལ་དེ་ད་ཇོན་ཌལ་ཊོན་གྱི་གནས་སྐབས་ནས་ད་མ་ལ་འགྲེལ་བཤད་བརྒྱབ་སོང་པ་རེད། ག་རེ་ཟ། མིག་མཐོང་ལག་ཟིན་ལ་བརྟེན་བཞག་པ་རེད། ག་འདྲས་བརྟེན་ཡོང་རེད་ཟེར་མ་ལ། དཔེར་ན་ཨ་ནི་རྡུལ་ཕྲ་མོ་ཕྲ་མོའི་གནས་སྐབས་སུ་ད་རྡུལ་ཕྲ་མོ་ཚོ་ཕར་ཚུར་ལ་སྦྱར་མི་འདུག་ཟེར། དཀྱིལ་མ་ལ་སྟོང་པ་རེད་བཞག་ཟེར། དཔེ་མཚོན་ཆ་བཞག་པ་ཡིན་ན། དཔེར་ན་ཆུ་ཕོར་བ། ཆུ་དྭངས་མོ། ཨ་ནི་དྭངས་པོ་དེ་འདྲའི་ཕོར་བ་གང་གི་ནང་ལོགས་ལ་དེ་ནི་སྣག་ཚ་ཐིགས་པ་ཅིག་བླུགས་ན་ཁྱེད་རང་མདའ་བཞག་དང་། དེ་ནི་སྣག་ཚ་དེ་ཕར་ཚུར་ཁྱབ་འགྲོ་གི་འདུག་བ། དེ་འདྲ་ཡིན་དུས་ཙམ་པ་ལ་འདི་དཀྱིལ་མ་ལ་སྟོང་པ་མེད་ན་ཁྱབ་ཀྱི་མ་རེད་ལབ་ཡ་འདྲ་བོ་དང་། ཡང་ཅིག་ཆུ་དེང་སང་ཌི་ཊོལ་ལབ་ན་དེ་འདྲ་ཅིག་ཆུ་ཅིག་སླེབས་ཀྱི་འདུག་འོ་དེ་ཆུ་གཞན་པ་གི་ནང་ལོགས་ལ་བླུགས་བཞག་པ་ཡིན་ན། ད་དེ་ནི་ཨ་ནི་ཆུ་མང་པོ་ཅིག་ལ་ཌི་ཊོལ་གྱི་དྲི་མ་བྲོ་གི་འདུག་དྲིའི་རྫས་དེ་ཡང་དེ་ཚོ་ལ་དེ་འདྲའི་སྲང་ལ་ཁྱབ་པ་རེད་ལབ་ན་སྐད་ཆ་ཞིག་ཡོད་རེད། ད་དེ་ཚོ་མིག་མཐོང་ལག་ཟིན་ཁོ་གིས་བསྟན་སོང་པ་ར། དེ་ནི་ཡོང་དུས་ཙམ་པ་ལ་ད་དེ་ནི་གསར་རྙེད་བྱུང་བ་རེད་ལབ་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙམ་པ་ད་ང་རང་ཚོ་མིག་མཐོང་ལག་ཟིན་ལ་བརྟེན་རྒྱུ་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ག་རེ་བྱས་ལབ་ན། ཡང་ན་མིག་མཐོང་ལག་ཟིན་ལ་བརྟེན་པ། ཡང་ན་ད་དངོས་ཀྱི་མྱོང་ཚོར་ལ་ཅིག་སླེབས་ཐུབ་པ་བྱས་ཏེ་དཔེ་མ་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་ལབ་ཡོད་རེད། ད་དེ་མ་གཏོགས་ད་ད་ལྟ་བར་དུ་ཨ་ནི་འདུ་བྱེད་ཐམས་ཅད་མི་རྟག་པ་འདྲ་ཅིག་སྔོན་མ་ནས་གསུངས་ཚར་རེད་བ། གསུངས་ན་ཡང་ད་ནམ་ཞིག་ཚན་རིག་པ་ཚོ་གིས་ཁོང་ཚོ་འདུ་བྱེད་ཐམས་ཅད་མི་རྟག་པ་ཡིན་པ་འདྲ་ཅིག་ཁོང་ཚོ་ལ་མྱོང་ཚོར་འདྲ་ཅིག་སླེབས་སོང་བ་ཡིན་ན། ད་ཁོང་ཚོས་ག་རེ་ལབ་ཀྱི་རེད་ལབ་ན། ད་དེ་ནི་ཁོང་ཚོས་དེ་དུས་གསར་རྙེད་བྱས་པ་ཡིན་ལབ་ཀྱི་རེད། ད་དེང་སང་ཚན་རིག་པ་དེ་ཚོ་ག་རེ་ལབ་ཀྱི་ཡོད་རེད། ཅ་ལག་གི་ནང་ལ་ད་དངོས་པོའི་ནང་ལ་ཆེས་མགྱོགས་ཤོས་དེ་ག་རེ་བཞག་གི་ཡིན་ལབ་ན། ཕལ་ཆེར་གློག་དེ་བཞག་དགོས་ས་རེད་ལབ་ཀྱི་ཡོད་རེད། ད་ང་རང་ཚོ་སེམས་དང་ཤེས་པ་འདོད་མཁན་དེ་ཚོའི་དབང་དུ་བྱས་ན། ད་ཕལ་ཆེར་མགྱོགས་ཤོས་དེ་ཤེས་པ་དེ་ཡིན་ས་རེད་ལབ་ཀྱི་ཡོད་རེད། ཡིན་ན་ཡང་ད་ངོ་མའི་གནས་ཚུལ་བརྟག་དཔྱད་བྱས་སོང་ན། གཅིག་བྱས་ན་མགྱོགས་ཤོས་དེ་མི་རྟག་པ་དེ་ཡིན་གྱི་རེད། ད་ཡིན་ན་ཡང་ང་ཚོ་མགྱོགས་ཤོས་དེ་མི་རྟག་པ་དེ་རེད་འདུག་ལབ་ན། དེ་ནི་ད་ལྟ་ཁོང་ཚོ་གིས་ང་ཚོས་ད་ལྟ་ནས་ལབ་སོང་ན། ད་ལོ་རབས་བརྒྱ་ཕྲག་བརྒྱ་ཕྲག་མང་པོའི་རྗེས་ལ་དེ་ནི་ཚན་རིག་པ་དེ་ཚོ་གིས་མགྱོགས་ཤོས་དེ་མི་རྟག་པ་རེད་འདུག་ལབ་སྲིད་པ་རེད་དེ། ཡིན་ན་ཡང་དེ་ཁོང་ཚོས་དེ་དུས་གསར་རྙེད་བྱུང་བ་ཡིན་ལབ་ཀྱི་རེད། ད་དཔེ་དེ་དང་ཆ་མཚུངས་པ་འདྲ་བོ་ཅིག་རེད། ད་གཅིག་བྱས་ར། ད་གཉིས་པ་ཡང་དྲི་བ་ཅིག་ག་རེ་སླེབས་ཀྱི་འདུག་ལབ་ན། ཨ་ནི། ད་ཁྱེད་རང་ཁ་སང་སློབ་དཔོན་དབྱིག་གཉེན་གྱིས་དེ་རྡུལ་ཕྲན་གྱི་རིག་པ་དེ་གསར་རྙེད་བྱས་པ་ཡིན་ལབ་ན་ཁྱེད་རང་སྐད་ཆ་བཤད་ཚར་རེད་བ། ཡང་དེ་རིང་ཀ་ན་ད་གིས་གསར་རྙེད་བྱས་པ་འདྲ་བོ་ཅིག་ལབ་འདུག་ད་འདི་གཉིས་ཀྱི་དབང་དུ་བྱས་ན་ད་སུས་སྔ་མ་གསར་རྙེད་བྱས་ཡོད་ན་ལབ་སོང་བ་ཡིན་ན། ད་ཕལ་ཆེར་སློབ་དཔོན་དབྱིག་གཉེན་གྱིས་སྔོན་ལ་གསར་རྙེད་བྱས་པ་རེད་ལབ་ན་ཡང་གནས་སྐབས་ཞུ་ཆོག་གི་ཡོད་རེད། ག་རེ་བྱས་ལབ་ན་སློབ་དཔོན་དབྱིག་གཉེན་དེ་དུས་རབས་བཞི་པ་ལྔ་པ་དང་། ད་ལྟ་ཟེགས་སེམས་དཔའ་དེ་ལྔ་པ་དྲུག་པ་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཕལ་ཆེར་ཨ་ནི་སློབ་དཔོན་དབྱིག་གཉེན་གྱིས་སྔོན་ལ་གསར་གཏོད་བྱས་པ་རེད་ལབ་ན་ཅིག་ཞུ་ཆོག་གི་ཡོད་རེད། ད་ཡིན་ན་ཡང་ང་རང་ཚོ་དུས་རབས་ཨ་ནི་གསུམ་པ་བཞི་པའི་གནས་སྐབས་དེ་ཚོ་ལ་སློབ་དཔོན་ཀླུ་སྒྲུབ་ཀྱིས་ཨ་ནི་རྡུལ་ཕྲན་དགག་པ་རྒྱག་ཡོང་དུས་ཙམ་པ་ལ་དེ་རྡུལ་ཕྲན་གྱི་འདོད་པ་མང་པོ་ཅིག་ཟེགས་སེམས་པའི་འདོད་པ་བཀག་བཞག་ཡོད་ལ། ཡང་ཟེགས་སེམས་པ་དེ་སྔ་མོ་སྔ་མོ་ཅིག་བྱུང་བ་ཡང་ཨ་ནི་ཅིག་ད་དེ་འདྲའི་དཔོག་ཐུབ་ཀྱི་ཡོད་རེད། ཡང་ཅིག་ཁ་ཤས་ལོ་རྒྱུས་སྨྲ་བ་ཁ་ཤས་ཀྱིས་ཀླུ་སྒྲུབ་ལ་ཅིག་གསར་རྙིང་ཅིག་སྔ་ཕྱི་བཞག་དགོས་རེད་ལབ་ཡ་འདྲ་བོ་དང་། དེ་འདྲ་ལབ་ཀྱི་ཡོད། དེ་འདྲ་ཡང་ཟེགས་སེམས་སྔ་ཕྱི་ཡོད་ཡང་བཞག་ཆོག་གི་རེད་བ། ད་མདོར་ན་གང་ལྟར་ཡང་ད་ཁོང་ཚོ་གིས་སུ་གིས་སྔོན་ལ་གསར་རྙེད་བྱས་ཡིན་མིན་དེ་ཕལ་ཆེར་གལ་ཆེ་བ་དེ་ཆགས་ཀྱི་ཡོད་མ་རེད། ད་གལ་ཆེ་བ་དེ་ག་རེ་ཆགས་ཀྱི་འདུག་ལབ་ན། ད་ལྟ་འོ་ན་སློབ་དཔོན་གལ་སྲིད་སློབ་དཔོན་དབྱིག་གཉེན་གྱིས་སྔོན་ལ་གསར་རྙེད་བྱུང་ཡོད་ན། ད་ལྟ་ཀ་ན་ད་དེ་ག་རེ་བྱས་ནས་སྐད་གྲགས་ཆེ་བ་ཆགས་སོང་བ་རེད། རྡུལ་ཕྲན་གྱི་སྐོར་ལ་ཁོང་སྐད་གྲགས་ཆེ་བ་ག་རེ་བྱས་ནས་ཆགས་སོང་བ་རེད་ལབ་ཡོང་དུས་ཙམ་པ་ལ། དེ་ནས་ད་ཁོང་གཉིས་ཀྱིས་ཨ་ནི་ཡང་ག་ལབ་རེད། ཕུགས་ཀྱི་བསམ་བློ་གཏོང་སྟངས་ཁ་ཁ་ཡིན་པ་རེད། སློབ་དཔོན་དབྱིག་གཉེན་གྱིས་རྡུལ་ཕྲན་ཆ་མེད་ནས་དངོས་པོའི་ཆོས་དེ་ཚོ་རྩོམ་བཞག་འདུག་ལབ་ཡ་དེ་དང་། ཟེགས་སེམས་པས་རྡུལ་ཕྲན་ཆ་མེད་ནས་དངོས་པོའི་ཆོས་དེ་རྩོམ་བཞག་འདུག་ལབ་ཡ་གི་དམིགས་ཡུལ་དེ་གཉིས་ཁ་ཁ་ཡིན་པ་རེད། ད་ཟེགས་སེམས་པ་ཡིན་ན་ད་དོན་དམ་པ་བདེན་པ་མཐར་ཐུག་པ་འདི་ད་རྡུལ་ཕྲན་ཆ་མེད་དེ་རེད་འདུག་དེ་ལ་བརྟེན་ནས་དངོས་པོ་དེ་རྩོམ་འདུག་ལབ་ཀྱི་ཡོད་རེད། སློབ་དཔོན་དབྱིག་གཉེན་གྱིས་ད་བདེན་པ་མཐར་ཐུག་པ་འདི་བཙལ་ཡས་ཀྱི་བདེན་པ་མཐར་ཐུག་པ་འདི་མ་རེད། ཁོང་གིས་ག་རེ་བཙལ་གྱི་ཡོད་རེད་ལབ་ན། དེ་ནི་འདི་གཟུགས་ཀྱི་ཕུང་པོ་དེ་ཚོ་ལ་བརྟག་དཔྱད་བྱས་ནས་འདི་རྡུལ་ཕྲ་མོ་ལས་བྱུང་བ་ཡིན་པ་གྲུབ། དེའི་ཤུགས་ལ་དེ་ནས་འདི་ལས་ལོགས་སུ་གྱུར་པའི་ཅིག་གང་ཟག་ལབ་ཡ་འདྲ་བོ་བདག་ལབ་ཡ་འདྲ་བོ་ཅིག་མེད་པ་ཧ་གོ། དེའི་ཤུགས་ལ་དེ་ནི་མཐར་ཐུག་པ་དེ་བདེན་པ་མཐར་ཐུག་པ་དེ་ག་རེ་གཏན་ལ་ཕབ་ཡ་རེད་ལབ་ན་བདག་མེད་གཏན་ལ་ཕབ་ཡ་རེད་བ། ཡིན་དུས་ཙམ་པ་སློབ་དཔོན་དབྱིག་གཉེན་གྱིས་བདག་མེད་གཏན་ལ་ཕབ་ཡ་ལ་འབད་བརྩོན་ཤུགས་ཆེ་བ་བྱས་ཡོང་དུས་ཙམ་པ་ལ་དེ་ནི། ད་ལྟ་རྡུལ་ཕྲན་གྱི་སྐོར་ལ་ཆ་བཞག་པ་ཡིན་ན་ད་ཟེགས་སེམས་པ་དེ་སྐད་གྲགས་ཆེ་བ་ཆགས་སོང་བ་རེད་ལབ་ན། ད་གནས་སྐབས་ཅིག་འདི་ཙམ་ཅིག་ཞུ་ཡ་ཡིན། དེ་ནས་ཡང་རྡུལ་ཕྲན་ཆ་མེད་ཀྱི་སྐོར་ཅིག་ཞུ་དགོས་བསམ་གྱི་འདུག་དེ་ལེ་ཚན་ཕྱི་མ་ལ་ཞུ་ཆོག་པ་ཞུ། རྣམ་པ་ཡོངས་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།